ཡོན་ཙེ། ཨ་བུ། ཚེ་རིང་། འདི་ལ་ཟིན་ནས་རེད། ཨེ་རོ་དེ་ཤི་ཨེ་རོ། བ་ལ་ད་ར་ཏར་ཛིན་རང་རེད། ཨེ་རོ་འཐེན་ཤི་འདུག་ཁོང་ཚོའི་ལམ་ཁ་སྟོན་ནི་ཡ། ཅ་ལག་ཅིག་བཞག་ཚེ་རིང་ངས་ཁྱོ་འོ་འདི་བསྡད་བཞག་ཞུ། ད་རྒྱལ་མཚན་ད་ལྟ་ཁོ་བབས་སྟངས་ག་འདྲས་བབས་དགོས་རེད། ཕར་ཁ་ལོ་ནས་བབས་དགོས་རེད། ཚུར་ཁ་ལ་ནས་བབས། ཐེངས་མ་གསུམ་ཡ་ཅེམ་བྱེད་སོ། ཨ་མོ་དེ་འདྲ་ཡོད་བཞིན་འདུག་འོ་རྒྱལ་མཚན། རྒྱལ་མཚན། བ་འདི་ཏར་ཛིན། ཏར་ཛིན། ཡ་ཧེ་ལི་ཀོབ་ཊར་ང་འོང་ཡིན། ཧེ་ལི་ཀོབ་ཊར། བབས་སོང་། ཨོ་དེ། རན་མི་ཇེ་བབས་སོང་། ཉ་ད་ཏར་ཛིན་འགྲོ་རེད་ཤག་ག་ལེ་ག་ལེ། དུག་ཤོས་ཅིག་ལ་ང་ཚང་མ་ཅ་པལ་གྱོན་རོགས་ཨ། ཅ་པལ་སི་ལིབ་ཤོར་གི། ག་ལེ་འགྲོ་མ་བྱེད་ཨ་ཅེ། ཆོམ་ཉག་ཅིག་ད་ཁོང་ཚོ་སྐས་འཛེག་ཁྱེར་སླེབས་སོང་། ཁ་ལ་སྐས་འཛེག་ཞིག་འདུག་ཆུ་ནང་བླུགས་ཤག་ད་རྡོ་ཁ་ལ་འཛེག་འོ་འདུག་ད་ང་འདྲ་བསྡད་འདུག་ད་སྐས་འཛེག་ག་འདྲ། སྐད་འདི་ཇི་ལྟར་ཕྱིན་འདུག་ད་ག་འདྲ། Welcome to paradise. ང་ག་ནས་སླེབས། All right. ད་ང་ཚོ་ས་ཆ་ཡ་ཡོད་སྙིང་རྗེ་མོ་ཅིག་ཐུག་དེ་རིང་ཡ་ཡོད་སྙིང་རྗེ་མོ་ཅིག་ལ། ངའི་རོགས་པ་ཁྱེད་རང་ཚོ་ད་ལྟ་སྟོན་འོང་རོགས་ཉན་གི། རྒྱལ་མཚན་ཆེ། དཔའ་མོ་ཆེ། ཚེ་རིང་། ང་ཚོ་གསུམ། ང་ཚོ་བཞི་ཡོད། ས་ཆ་ཡ་ཡོད་སྙིང་རྗེ་མོ་འདུག་ད་དེ་བི་ལོག་མ་བཟོས་རང་བཟོས་རེད་ཤག་ཡན་ད་ང་པར་འགྲོ་རྒྱག་བྱེད་དགོས་བསམ་སྟེ་ཡིན་ནའི་ད་བི་ལོག་ད་མ་བཟོས་རང་བཟོས་རེད་ཤག་ཁྱེད་རང་ཚོའི་ཆེད་དུ་རོ། ས་ཆ་ཡ་ཡོད་སྙིང་རྗེ་མོ་འདུག All right. ད་དེ་ད་ཁྱེད་རང་ཚོ་ལ་དེ་དུས་ཚོད་དེ་སླེབས་སོང་། ད་དེ་དུས་ཚོད་སླེབས་སོང་། ཚང་མ་ལ་རེ་ཌི་རོ། ཚང་མ་ལ་རེ་ཌི་རོ། One, two. When I look into her eyes, I see paradise. We fell in love, so deep in love. When I look into her eyes, I see paradise. ཝའོ་ཝའོ། རྒྱལ་མཚན་ལགས། ཡོད་ཚ་བོ་འདུག་གས། ང་ཚོ་ད་ལྟ་ག་བ་བརླག་དེར་ལས་བྱུང་བ་འདི་ད་རིང་ཕྱི་རིང་ཉན་བྱུང་ཨ། ཡོད་ཀྱི་ཚ་བོ་འདུག་གས། ཡིན་ནའི་ལས། Don't try this at home. ལམ་ཁ་དཔེ་ཞེད་སྣང་ཚ་བོ་འདུག་ད། ཁོང་ག་ངོ་ཊ་རའི་བྱེད་ཀྱི་འདུག་བ། Don't try this ལས་བྱུང་། ལམ་ཁ་ཡོད་ཞེད་སྣང་ཚ་བོ་འདུག་ཨ། ལམ་ཁ་ཡོད། ལམ་ཁ་ཞེད་སྣང་ཚ་བོ་འདུག་དེ་གཟབ་གཟབ་བྱེད་འདྲ་བོ་འདུག་ར། དེ་ཞེད་སྣང་ཚ་བོ་ཡོད་ན་དེ་གཟབ་གཟབ། རེད་ད་རེད། ཝའོ། ཨོ་དེ་ཆེ་ལེན་ཇི་འདི་འདྲ་བྱེད་ཀྱི་ཡོད་རོ། ཡང་ཚེ། ངས་ཟེར་བ་འདི་ད། ངས་ཟེར་དེ། ཀྱེ་ཡོད་མཁྲེགས་པོ་འདུག་ད་ཀྱེ། མཁྲེགས་པོ་ཡོད་རོ། ཏར་ཛན་མེ་རེད་ད། ད་ང་ཚོ་དེ་བསྡད་ས་ཡག་པོ་མི་འདུག་རོ་ཞིག་ད་ཁ་ལག་ཟ་ས་བསྡད་ས་དེ། ད་དེ་ང་ཚོ་ ཁ་ལག་ཚང་མ་དེ་ཐུར་ལ་ཟ་ཡ་རེད། ང་ཚོ་དེ་ཁ་ལག་ཞིམ་པོ་ཅིག་ཟ་ཉིན་གུང་ཁ་ལག་ཁྱེར་སླེབས་ཡོད། ད་ཆར་པ་མ་བརྒྱབ་ན་ཡག་པོ་ཡོད་ས་རེད། ཨ་ནི་དེ་ཅན་ད་ལྟ་རྒྱ་གར་མང་པོ་རུ་ཞིག་སླེབས་ཤག་ཁོ་ཚོ་ཡང་པར་རྒྱག་ཁོང་ཚོ་ཨེ་འདྲ་ཞིག་འགྲོ་འདུག་རོ། ཨ་ནི་འོ་དེ་ནེག་སི་ངས་པར་འགྲོ་རྒྱབ་ངས་ད་དུང་ཨ་ནི་གོ་པུ་རོ་ནས་ཨ་ནི་ཆུ་ཁོ་རང་ནང་འཛུལ་རོ། ཝ་ཊར་ཕོལ་ཁོ་རང་ནང་ལོགས་འཛུལ་ཡིན་ད། ད་པར་རྒྱབ་འགྲོ་འདྲ་ཡིན་ས། ཨོ་ཁེ་ད་དེ་ཁ་ཤས་ད་ལྟ་དེ་ཁ་ལག་ཟ་ཡ་ལ་ས་ད། ཁ་ལག་ཡིན་ན་ཐུར་ལ་བབས་ནས། Alright, ད་ང་ཚོ་དེ་ཁ་ལག་ཟ་དུས་ཚོད་སླེབས་སོང་། ཨོ་ཁེ་ཆར་པ་རྒྱག་ཡིན་ལ་སོ། ད་ཆར་པ་རྒྱག་ཅི་སུ་ཉོ་ལ་ཡ། ད་ང་ཚོ་ཡ་འདི་སྟོ་འདི་བ་ལ་དེ་ད་ཏི་ཤེ་ཏི་ཤེ་ཏོ་ཆ་ན། ཁ་ལག་ཁ་ཆེ་བ་ད་ཆར་པ་རྒྱག་ཁ་ལག་ཚང་མ་མ་སྟོན་ངས་བྱས་ན་ཡོ། ཁ་ལག་ཏི་ཤ་ད། ཁ་ལག་ཏི་ཤ་ཏི་ཤ་ཏི་སྟོན་རོ། དེ་ད་ང་ཚོ་ཁ་ལག་དེ་ཅི་ཀིན་ད་ཨ་ལུ་པ་མོ་ཤེ་སོ། ཝ། འདི་ཇ་བ་ཅི་ད་པ་ག་ཅི། ཨ་ནི་ཤེས་པ་གོ། དེ་ད་འདི་ད། ད་དུང་འདི་གཅིག་ཡོད་ཟེར་བ། འདི་གཅིག་གཅིག་ཕར་བླུགས་མེད་པ། གཉིས་དོ། ཨ་མ་མ་ད་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་ད། ད་ཆར་པ་རྒྱག་འགོ་བཙུགས་སི་གེ། ཆར་པ་རྒྱག་འགོ་བཙུགས་ས་སོ། དེ་ནས་ད་ལྟ་འདི་ས་རུ་དེ་ཆར་པ་སླེབས་མི་འདུག་ག་ལ་འདི་བ་འདི་དེ་ཡོད། ནས་ཆར་པ་སླེབས་ས་དེ་ད། ཡ་ཙེ། བར་ད། ཆར་པ་བཀག་ལ་འོ་རོ་ཡ་ཧ་རེ། ཆར་པ་བཀག་ག་ཆར་པ་བཀག་ག་ཆར་པ་བཀག་ད། ཨོ་ཨོ་ཁེ་ཨོ། ཆར་པ་གང་ཁེ་གང་ཁེ་གང་ཁེ། དེ་ལ་དེ་ལ། ཡ་ཙེ་གར་དུ་ཆར་པ་བཀག་མ་ཟིན་ཤི་ན། དེ་ང་ཚོ་མ་ཕྱིན་ལ་མ་ཕྱིན་ལ། ཁ་ལག་སུ་ཟོས་རེད། པ་མོ་ཤེ། ཤེབ། ཁ་ལག་དེ། ཁ་ལག་དེ་ཡག་པོ་བཟོས། བསྡད་ས་དེ་ཡོད་དཀའ་ལས་འདུག་བསྡད་ས་ཡག་པོ་རག་ཡོད་མི་འདུག་ཁྱེད་རང་ཚོ་ནེག་སི་ཊའིམ་ཡ་རྐུབ་བཀྱག་འགྲོ་ཁྱེར་ནས་འགྲོ་མ་ཡོང་མ་འདུག་རོ། ཀེམ་པིང་སི་དུ་རྐུབ་བཀྱག་འགྲོ་ཁྱེར་ནས་ཡ་མ་ཡོང་མ་འདུག་རོ། ད་ལྟ་ག་རེ་ལབ་ཡ་འདུག་ན། ད་དེ་ཆུ་གི་དེ་ཝ་ཊར་ཕོལ་ཅིག་འདུག་འདི་བྱེད་དགོས་འདུག་ལོ་མིན་ཙི་ད་སྤུ་གུ་ཆུང་ཆུང་ཁྲིད་ཡོང་ཡ་མ་རེད་ཟེར་རོ། གཞན་པ་ཡང་ཕོ་གསར་མོ་གསར་ཕེ་མི་ལི་ཡོད་ད་ཨ་ཕ་ཨ་མ། ལོ་18་ཡང་ད་ཁབ་རྒྱག་ཚར་རྒྱུ་ཡིན་གྱི་ཡོད་གི་དེ་ཚོ་ཡོད་རོ། འོ་དེ་ཚོ་ལས་འདི་ཤ། ཕར་སི་ཊི་ཌོ་སི་རྒྱག་རྒྱུ། ཕར་སི་ཊི་ཌོ་སི་རྒྱག་རྒྱུ་དེ་ཚོ། ལོ་18་ནས། 18་ནས་45། གཞན་པ་ཁག་པོ་རེད་ཟེར་དེ་ལས་ཐོན་རོ། ད་ལྟ་དེའི་རྗེས་ནས་ང་ཚོ་ཁ་ལག་ཟ་ཚར་རྗེས་ཨ་ནི་ང་ཚོ་ཝ་ཊར་ཕོལ་ལ་འགྲོ་ཡ་ཡིན་རོ། འོ་དེ་ཚོ་ཅིག་གོ་པྲོ་8་ནས་ཨ་ནི་ངའི་བི་ཌི་ཡོ་དེ་སྟོན་གོ། དེ་ཚེ་ཇ་དུ་ཅིག་སྟོན་ལྷ། ཁྱི་ར། ཁ་ལག་ཡག་པོ་ཁྱེར་དགོས་འདུག་ད་ཁ་ལག་ཞིམ་པོ་ཞིམ་པོ་ཁྱེར་དགོས་ད། ཨ་ནི་ང་ཚོ་ད་ཅི་སྒང་ནས་མར་སླེབས་རོགས་ཊི་ཕིན་འདི་ཁྱེར་སླེབས་པ་ད་ཊི་ཕིན་འདི། དཀའ་ལས་ཞུ་སྤྲད་ད། ཡིན་ནའི་ང་ལོ་18་སྒང་ལ་རོགས་འགྲིག་ཤག་འགྲིག་ཤག་འགྲིག་ཤག་ཚེ་རིང་གི་ལག་པ་བཏབ་འདུག་ཟེར། ཀུ་རུ་ཀུ་རུ་ཡ། སེ་ནི་ཊའི་ཛི་བྱས། ལག་པ་ཆུ་ཆུ་བཏང་ད་ཟ་གོར་དེ། ལག་པ་ཁ་ལག་ཟོས་འདུག་ཚོ་ཨ་འདྲ་འདུག་ད། ཨ་མ། ཨ་འདྲ་འདུག་ཡོད་སྐྱིད་པོ། ཨ་ཚེ་ཉི་མ་ལོ་ཟླ་བ་ཨ་འདྲ་ཟེར་ནས། དེ་རིང་ཟླ་བ་ཨ་འདྲ་ཟེར་ནས། ལོ་འགྲོ་མ་རེད་ཟླ་བ་ཨ་རེད་ལོ་འགྲོ། ལོ་ལོ་ལོ། ད་ལྟ་དེ་ཚེ་རིང་ནང་འགྲོ་རོགས་རྨོ་མོ་བི་ཌིའོ་མཐོང་རོགས་ཤར་གི་རེད། སྐར་ཆེན་མ་སྐར་ཆེན་མ་བྱེད། སྐར་ཆེན། ད་འདི་ན་སྐར་ཆེན་མ་གཙང་མ་རོ་རེད་རོ་རོ། Don't try this at home. ཨོ་ཁེ་ད་ཁོང་ཚོ་ད་ལྟ་ངེད་ཀྱི་ད་ལྟ་འདི་སྦག་སུ་འགྲོ་རེད་ནི་སྦག་སུ་མ་རེད་ད་ཡང་རྣམ་པ་ཚོ་ནོར་སེ་བ་ད་ཡང་། ཆེན་པོ་ཡོད་འདུག་ཆུ་ཡོད་ཆེན་པོ་སྦག་སུ་ལས་ཏིས་ཆེ་འགྲོ་འདུག་རོ། འདི་ང་ཚོ་འདུག་སེ་བསྡད་ཡོད་ཚང་མ། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་སྐྱར་དུ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ་ཡིན་ད་ཡིན་ད། ལྷན་རྒྱས་ཚང་མ་ལོ་ལ་སྐྱར་དུ་བཀྲ་ཤིས་བདེ་ལེགས། ང་རང་གི་ཌའི་ལོག་ལ་ལྟོས་བྱས་བྱས། ཨོ་ཁེ་ཨ་ནི་སྐྱིད་པོ་འདུག་རོ། ཨ་ནི་གཙོ་བོ་དེ་ད་རྒྱ་གར་དུ་བསྡད་སྟོན་དགོས་ངེས་ལོ། ཡང་མང་པོ་སླེབས་སོང་ཡང་འགྲོ་རུ་ལམ་སང་འགྲོ། जा रहे हो भैया? बारिश होगा, बारिश? नहीं। आप लोग कहाँ से? यहीं से, आप लोग बीर से? अच्छा, अच्छा। अरे, हम लोग साथ में है ना यार। हम भी यही का है, लोकल है, लोकल। चलो भैया, thank you. जानते हैं? चलो भैया। अच्छा, thank you. अच्छा, ठीक है। ཀྱེ་ཁ་ལག་ཨ་སེ་ར་ཕབས་ཀྱི་འདི་འདི་ད། ཀྱེ་ད་ཉང་། འདི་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 ག་ཚོད་ག་ཚོད་ཅོ་ད། ཁ་ལག་ན་སེ་ར་ཕབས་ཀྱི། ད་ད་ད་སེ་ར་ཕབས་ད་སེ་ར་ཕབས་ཀྱི་ང་ཚོ་མགྱོགས་མགྱོགས་ཟ་སྐོར་སོ་མ་རྒྱག་ སོ་མ་རྒྱག་མི་རྒྱུ་དང་སོ་མ་རྒྱག་ལེ། རྒྱལ་མཚན། ཁ་ལག་འདི་སེ་ར་བྱས། ཡོད་ཞིག་སེ་ར་ལག་འདི་ཨ་ལ། ད་འདི་བྱ་ཤ་དེ་མི་རྒྱུ་དང་། རྒྱལ་མཚན་ས་རིང་སེ་ར་མཐོང་ར་འདི་ངེད་ལ་ཨ་ཆེན་པོ་ཆེན་པོ། འོ་དེ་མཐོང་ར་ད་འོ་དེ་རྒྱལ་མཚན་ཕ་ཁ་ཕ། ཨ་མ་གི་ད་ཀུ་ཅུ་གསུམ་ད་ང་ཚོ་མྱངས་སུ་ལོ། འདི་ས་ཅིས་འདུག་ལ་འོ་སུ་འདུག་ལ། མ་རེད་ཀྱེ་ཆའོ། ཀྱེ། ཨོ་ད་ཨ་བུ་ག་ཅི་ད། ཨ་ཕ་སེ་ར་ཡ་ཤུགས་ཆེན་པོ་དེ་འདྲ་བྱ་ཡི་འདུག་ཆེན་པོ་ཆེན་པོ་དེ་འདྲ་ཁ་ལག་རོ་ན་ལི་རེད་ད་དེ། ཁ་ལག་ན་ལེན་ད་འོ་སུ་ད་སེ་ར་རག་འདུག་གེ། མགོ་སྐོར་ར་ཡི་ནའོ་པེ་ར། ཨའི་སི་ཀིའུབ་ཏི་རེད། ཨའི་སི་ཀིའུབ་མཉམ་དུ་ཏི་འདུག་གེ། བག་བག་ཁོ་ལ་ཡི་འདུག All right. ད་ད་ད་དེ། ད་ང་ཚོ་ཏིས་ཅིག་ནས་ཕར་འགྲོ་ཡ་ཡིན། ད་ད་ཚ་བ་རྒྱག་དེ་ཤ། ཚ་བ་ད་ཡོད་དེ་ཟེར། ད་དེ་ང་ཚོ་ཟེར་དེ་རེད། རྒྱ་ཚད། རྒྱ་ཚད་ཁྱག་ཤི་མ་ཤི་རྒྱ་ཚད། ཨ་ཅོ་ཁྱོད་ལས་ཀྱི་རྒྱ་ཚད། ད་ད་ད་ཡ། ཁོ་ད་ད་ལག་པ་ད་ད་ད་ཕར་འགྲོ་ཡ་དེ་རེད། ཨ་མ་འདི་ཡ་དེ་དེ་རོ་རླུང་མི་འདུག་ལི་དུ་ཡོ། ཨ་མ་ཧོ་ཆེན་པོ་དེ་རེད། ཟིག་པ་དང་ཚང་མ་མཉམ་དུ་ད་ཚ་བ་དང་པུ་ར་མཉམ་དུ་ད། All right. ད་ད་ལྟ་ང་ཚོ་སྐད་གུ་ཡེ་མ་ཨོ་མ་ཞུ། ད་ང་ཚོ་འགྲོ་ཡ་ཡིན་ད་བུ་ལ། སྐད་གུ། ཝ་ཊར་ཕོལ་སྐད་དཔེ་ཚ་བོ་འདུག་ཡ། ལུག་པ་ག་རུ་ཚོ། Let's go. ལག་པ་ལས། རླུང་ཡོད་རྒྱ་ཡིན་དུ་རླུང་རླུང་། ཉི་གདུགས་དམར་པོ་ག་ཚོད། ཉི་གདུགས་ཁྱེར་འགྲོ་ད། ད་རླུང་ད་རླུང་། འོ་དེ་འོ་དེ་རྒྱ་ཚད་གནམ་བཀྱག་དང་། ཀེམ་ར་ཁྱེར་ནས། དང་པོ་དེ། ཝ་ཧོ། ठाकुर आया, ठाकुर। ཨ་མ་ན་ལུ་གུ་དོ། Okay, how are you guys? རྒྱལ་མཚན་ད་ཤི་ནུ་ཚུ་ད་རྒྱལ་མཚན་དབུགས་ས་འདི། རྒྱལ་མཚན། ད་དེ་ལ་བསམ་བློ་བཏང་སླེབས་ཡ་ཚོ་ད་ཡུལ་ཚོ་ནང་ད་སྐྱིད་པོ་ཡོད་རེད་ད། དེ་ནས་ཛ་ཡ་དེ་ཡ། དེ་ཡིན་ལེར་དེ། ང་ཚོ་ཡོད་ངས་ལམ་ཁ་སྟོན་དགོས་རོགས། ཁྱེད་རང་ཚོ་ཕར་ཕྱོགས་ནས་སླེབས་ཡ་རག་སོང་། ཕར་ཕྱོགས་ནས་ངས་ས་ཆ་སྟོན་དགོས་རོགས། སྟོན་གྱི་འདུག་ཆུ་བོ། དེ་ཡིན་ནས་ཚུར་སླེབས། ཨ་ནི་ལ་ཨེ་རོ་དེ་འདྲ་བྲིས་ཡོད་རེད་དེ། ཨེ་རོ་དེ་འདྲ་བྲིས་ཡོད་རེད། དེ་ཉིན་མ། དེ་ཉིན་མ་འགྲོ། དེ་ཡིན་ནས་འདི་ཕྱི་མ་ལམ་ཁ་པའི་ཊཕ་འདུག་ད། མ་ཕབ་ཡ་རྫབ་པོ་ཆེ་བོ་འདུག་རོ། འདི་ཆུ་སའིཌ་ནས་འདི་ཡར་འགྲོ་ར། ཝ་ཊར་ཕོལ་འདི་པ་རུ་དེ་ལ་འདི་པ་རུ་དེ་ལ། ཁོ་རེ་ཆའོ་རྒྱལ་སྲས། དེ་རུ་དེ་འགྲོ་སི་འགྲོ། འགྲོ་ཤི། འདི་པ་མོ་པེ་ནེ་མ་ཛར་ཚེ་ཆོ་འགྲོ། པེག་པ་པེག་པ་སི་ཛན་འགོ་ཚུགས་ཚར་འདུག་ད། པེག་པ་ཁ་ཤས་མཐོང་སོང་ད་ལམ་ཁ་མཐོང་སོང་། པ་མོ་ལ་ཧང་སང་ཟེར་ཉེ་པོ་ཛར་སི་ཀེ། འདི་གོ་ད། ས་ལུཊ་ལས་ཇོ། ཕིཊ་ནེས་ཏིས་གོ་ད། ཕིཊ་ནེས་གོ་ད། རྒྱ་མཚོ་འགྲོ་ཏིས་སྐོར་ད། ཛར། ཞེ་ངོ་ངོ་ཡོ་ག་བྱེད་ཡ་ད་ཨ་ཚོ། ད་ང་ཚོ་ཡར་འགྲོ་དེ་དེ་ད་ང་ཚོ་ཆུ་སྟོན་དགོས་རོ། ཆུ་ཕར་རེད། དེ་མཐོང་གི་འདུག་དེ། ཨ་ཁུ་རྒྱག་པ། ཡོང་ཤི་ད། ངས་ལ་ས། བར་དུ། དེ། ཚ་ཏིང་ཏིང་བྱེད་དེ་ཤེ་ར་ཌའུཊ་ཟ་སྟ། ཅེག་ཅིག་བྱེད་པ་ཕྱིན་འདི་དེ། སོ་རྒྱག་ས་དུ། པེག་པ་སི་ཛན་སླེབས་ཚར་འདུག་ཨོ་ཁེ། ད་དེ་ལམ་ཁ་དེ་འདྲ་ཕྱིན་སླེབས་ད་ཆུ་ཚོད་ང་ཚོ་ད་ལྟ་མར་ལོག་འགྲོ་དགོས་རེད། དེ་ཡིན་སླེབས་རེད་དེ་སའིཌ་ནས། དགུ་ནས་འགྲོ་གི་ཡོད་ཨ། དགུ་ནས་ལམ་ཁ་སླེབས་རེད། མ་རེད་བིར་བིར་བིར་ཐོག་ཁ་སླེབས་ད། བིར་ང་ཚོ་པེ་ར་གླའི་ཌིང་བྱེད་ས་ཅིག་ཡོད་རེད་བ།